ཨོ་མ་ར་བ་ཛ་ན་དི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 ། ཨོ་མ་ར་བ་ཛ་ན་དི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 ། པཱ་ལགས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་བསྟན་འཛིན་ལགས། པཱ་ལགས་ག་རེ་གནང་གི་ཡོད། པཱ་ལགས་ཀྱིས་ཞོགས་ཟས་བཟོ་གི་ཡོད། ཨ་ལས། བསྟན་འཛིན་ཁྱེད་རང་སྔ་པོ་ཡར་བཞེངས་སོང་ཨ། དཔེ་ཡག་པོ། ད་ཤིང་འབྲས་དང་ཤིང་ཏོག་སྐམ་པོ་དེ་ཚོ་མཆོད་ཨ། ལགས་སོ་པཱ་ལགས། དང་པོ་ང་ཁྲུས་ཁང་ལ་ཅིག་འགྲོ་གི་ཡིན། ཡ་ཡ། ལག་པ་ཁྲུས་བྱས་ཐབ་ཚང་ལ་ཚུར་ཤིང་ཏོག་ལེན་དུ་ཕེབས་ཤོག་ཨ། ལགས་སོ་པཱ་ལགས། ཨོ་མ་ར་བ་ཛ་ན་དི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 ། ཞོགས་པ་བདེ་ལེགས་པཱ་ལགས། ཞོགས་པ་བདེ་ལེགས་རིག་བཟང་ལགས། པཱ་ལགས་བསྟན་འཛིན་ག། བསྟན་འཛིན་ད་ལྟ་རང་ཁྲུས་ཁང་ལ་ཕྱིན་སོང་། ཨ་ལས། རིག་བཟང་ལགས། ཤིང་ཏོག་དང་ཤིང་འབྲས་སྐམ་པོ་འདི་ཚོ་བསྣམས་ཕེབས་དང་། ལགས་སོ་པཱ་ལགས། ཨོ་མ་ར་བ་ཛ་ན་དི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 ། པཱ་ལགས་ཁ་དང་ལག་པ་བཀྲུས་ཚར་ཡིན། དཔེ་ཡག་པོ། ཤིང་ཏོག་གི་སྡེར་མ་གཉིས་དེ་ཅོ་ཅོ་ལ་བསྐུར་ཡིན། མཉམ་དུ་མཆོད་ཨ། ལགས་སོ་པཱ་ལགས། ཐུགས་རྗེ་གནང་། ཅོ་ཅོ། ལུམ་འབྲས་དམར་པོ་དེ་ཞིམ་མདོག་ཁ་ལ། ཅོ་ཅོ་ཁྱེད་རང་མཆོད་ཚར་བས། འོ་བསྟན་འཛིན་ངས་བཟས་ཚར་ཡིན། ཁྱེད་རང་མཆོད་དང་། ཨ་ལས་དེ་འདྲའི་མགྱོགས་ལ། བསྟན་འཛིན་ལགས་དང་རིག་བཟང་ལགས། ཤིང་ཏོག་རྗེས་ལ་ཆབ་ཤོག་དེ་མཆོད་གནང་། ལགས་སོ་ཨ་མ་ལགས། ཐུགས་རྗེ་གནང་། ལགས་སོ་ཨ་མ་ལགས། ཐུགས་རྗེ་གནང་། འོ་ཡ་ཅོ་ཅོ་ཆབ་ཤོག་བོས། ད་ག་རེ་གནང་ག། ཨ་ཙི། ད་གལ་ཡོད་མ་རེད། ཡིན་ནའི་གཟབ་གཟབ་གནང་དགོས་རེད་བ། བསྟན་འཛིན་ཐབ་ཚང་ནས་ཕྱེ་ལེབ་ཞིག་བསྣམས་ཕེབས་ཤོག་དང་། ལགས་སོ་ཅོ་ཅོ། ཅོ་ཅོ་ཕྱེ་ལེབ་གཉིས་རག་སོང་། འདི་དགོས་པས། ཨོ་འདི་ཡག་པོ་འདུག་སོབ་སོབ་འདུག་བ། འོ་མ་ཡག་ག་སིམ་ས་རེད། འོ་ཡ་ད་གཙང་མ་ཆགས། ཐུགས་རྗེ་གནང་ཅོ་ཅོ། ད་ཁྱེད་རང་ཆབ་ཤོག་མཆོད་ཡ་རག་མ་སོང་ཨ། གལ་གནང་གི་མ་རེད་ཅོ་ཅོ། ལྷ་ཚོགས་ཀུན་དང་བྱོན་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་མགོན་དམ་པ་ཆོས་སྐྱོང་གི་སྲུང་མ་ཡེ་ཤེས་ཀྱི། ཨ་མ་ལགས་ཞེ་པོ་བཞེས་གནང་དང་། འོ་ཙི་ཡག་ག་ལ། ཆབ་ཤོག་དེ་འདྲའི་མགྱོགས་པོ་མཆོད་ཚར་དོ། ངའི་བུ་མོ་དེ་འདྲའི་ཡག་ག་ལ། མ་རེད་ཨ་མ་ལགས། ངས་འོ་མ་བཏུང་མེད། ངས་ཕོར་པ་མ་མཐོང་བར་ལག་པས་འབུད་རྒྱག་འཐེན་ནས་འོ་མ་ཆ་ཚང་བོས་སོང་། ཨ་མ་ལགས་དགོངས་དག། ཨ་ཁ་བུ་མོ་དེ་ཡིན་ན། དུས་རྒྱུན་དུ་ཆབ་ཤོག་དེ་གང་མགྱོགས་མཆོད་ལབ་ཀྱི་ཡོད། གསན་གྱི་མ་རེད། ད་གལ་ཡོད་མ་རེད། ཚར་ཚར་བ་རེད། ཡིན་ན་ཡང་དུས་རྒྱུན་དུ་གཟབ་གཟབ་གནང་དགོས་རེད་ད། སྔོན་ལ་མཆོད་ཡས་དེ་ཚོ་མཆོད་དགོས་རེད་ཞུས་སོང་ང་། ལགས་སོ་ཨ་མ་ལགས། ད་སང་ཉིན་ནས་གཟབ་གཟབ་བྱེད་ཀྱི་ཡིན། འོ་ཡ་ཨ་མས། ཨ་མ་ལགས་སྤོ་ལགས་རྨོ་ལགས་ག་པར། སྤོ་ལགས་རྨོ་ལགས་བསང་གསོལ་ཕེབས་སོང་། ཨ་ལས་དེ་རིང་ལྷག་དཀར་རེད་པས། མ་རེད་མ་རེད། བྱས་ན་དེ་རིང་ག་རེ་རེད། དེ་རིང་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་ཆེན་ཉིན་མོ་རེད་བ། ཨ་ལས་འོ་རེད། དགེ་ཆེ་ལགས་ཀྱིས་དེ་རིང་གུང་སེང་རེད་གསུངས། ཨ་ལས་གུང་སེང་རེད་ཅེས་པ་གསུངས་སོང་ངས། ཁ་སང་ཞོགས་འཛོམས་སྐབས་གཞན་པ་མང་པོ་གསུངས། ངས་ཡག་པོ་གོ་མ་སོང་། ཏག་ཏག་རེད། ཁྱེད་རང་གུང་སེང་སོང་བ་ཅི་བ་གསན་འདུག་ཨ། ཨ་མ་ལགས། ད་གལ་ཡོད་མ་རེད་ཨ་མས། ཨ་མ་ལགས་གོང་ས་མཆོག་ལ་གཟེངས་རྟགས་ཕུལ་བ་རེད་པས། རེད་རེད་ཨ་མས། ག་དུས་ཕུལ་བ་རེད། ཕྱི་ལོ་1989ལོའི་ཟླ་བ་12པའི་ཚེས་10ཉིན་ལ་ཕུལ་བ་རེད་ཨ་མས། ཨ་མོ་ལོ་མང་པོའི་སྔོན་ལ་རེད་འདུག་ག། རེད་རེད་བསྟན་འཛིན་ལགས། ཨ་མ་ལགས་སྐྱེས་པའི་ལོ་དེ་རེད་འདུག། གཟེངས་རྟགས་ཕུལ་བཞེས་མཛད་ནས་ལོ་36འགྲོ་གི་ཡོད་རེད། ཨ་ལས། གཟེངས་རྟགས་དེ་སུས་ཕུལ་བ་རེད། གཟེངས་རྟགས་དེ་ནོ་བེལ་ཚོགས་ཆུང་གིས་ཕུལ་བ་རེད། ནོ་བེལ་གཟེངས་རྟགས་གསར་གཏོད་གནང་མཁན་གྱི་མཚན་ལ་ཨལ་ཕྲེད་ནོ་བེལ་ཞུ་གི་ཡོད་རེད། ཨ་ལས། ནོ་བེལ་གཟེངས་རྟགས་ཀྱི་མིང་དེ་ཁོང་གི་མཚན་དང་འདྲ་པོ་འདུག་ག། རེད་རེད་མོས། ཁོང་གི་མཚན་ནས་བྱུང་བ་རེད། ཨ་ལས། ཁོང་སེམས་པ་བཟང་ང་ལ། གཟེངས་རྟགས་དེ་ཁོང་གིས་ག་རེ་བྱས་ནས་གནང་བ་རེད། དེ་ལ་སྒྲུང་རིང་པོ་ཡོད་རེད་མོས། སྒྲུང་ཐུང་ཐུང་ཞིག་གསུངས་གནང་དང་ཨ་མ་ལགས། པཱ་ལགས་ཁྱེད་རང་གཅིག་གསུངས་དང་། འོ་ཡ་ཡ། ཁོང་གིས་ཐོག་མར་བེད་སྤྱོད་ཡག་པོ་ཡོང་བའི་ཆེད་དུ་འབར་རྫས་གསར་གཏོད་གནང་བ་རེད། ཨ་ལས། འོན་ཀྱང་ཁོང་གིས་ཐོག་མའི་རེ་བ་དང་འགལ་ནས་འབར་རྫས་དེ་དག་དམག་འཁྲུག་ལ་ཡང་བེད་སྤྱོད་ལོག་པ་བཏང་སྟེ་མི་མང་པོ་བསད་པ་དང་ལུང་པར་གནོད་སྐྱོན་མང་པོ་བྱུང་ཡོད་སྟབས་ཁོ་རང་འགྱོད་པ་ཞེ་དྲག་སྐྱེས་ནས་ཁོང་གིས་བསགས་པའི་དངུལ་འབོར་རྣམས་འཛམ་གླིང་ནང་ལ་ཡང་ཕན་ཐོགས་རྒྱ་ཆེན་པོ་གནང་མཁན་ཚོ་ལ་ཡང་ངོས་འཛིན་དང་སེམས་ཤུགས་སྤར་བའི་ཆེད་དུ་གཟེངས་རྟགས་དེ་དབུ་འཛུགས་གནང་བ་རེད། ཨ་ལས། གོང་ས་མཆོག་གིས་ང་ཚོ་བོད་པ་ཚོ་ཕན་ཐོགས་ཆེན་པོ་གནང་ཡོད་ཙང་གཟེངས་རྟགས་དེ་ཕུལ་རེད་པས། རེད་རེད་ཨ་མས། བསྟན་འཛིན་ལགས། གོང་ས་མཆོག་གིས་བོད་མི་ཙམ་མ་ཟད་འཛམ་གླིང་ཡོངས་ཀྱི་ཕན་བདེ་སྒྲུབ་པར་སྐུ་ལས་ཞེ་དྲག་མང་པོ་བསྐྱོན་ཡོད་རེད། དེའི་སྒང་བོད་ཀྱི་བདེན་མཐའ་གསལ་ཐབས་དང་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དང་ཉམས་པ་སླར་གསོའི་ཆེད་དུ་འཚེ་མེད་ཞི་བའི་ཐབས་ལམ་ཁོ་ན་བེད་སྤྱོད་གནང་གི་ཡོད་རེད། རེད་རེད། སྐྱབས་སུ་མཆི། སྐྱབས་སུ་མཆི། ཁོང་ནི་སངས་རྒྱས་རང་རེད་པ། རེད་རེད། ཁོང་འཕགས་པ་སྤྱན་རས་གཟིགས་རང་རེད། སྐྱབས་སུ་མཆི། ང་ཚོ་བསོད་བདེ་ཆེན་པོ་རེད་པ་ཨ་མ་ལགས། རེད་རེད་ཨ་མས། ང་ཚོ་བསོད་བདེ་ཆེན་པོ་ཡིན་པ་ཤེས་པ་མ་ཟད་ང་ཚོས་ཚོར་དགོས་རེད། ཨ་ལས་བསྟན་འཛིན་བདེ་ལ་འདུག་ཨ། ལགས་ཅོ་ཅོ། ག་རེ་གནང་སོང་། ཁྱེད་རང་སླེབས་ཡ་ཅི་ཡང་མི་འདུག་ག་པར་འགྲོ་ཡིན་ན་བསམ་བྱུང་། ང་རང་ཨ་མ་ལགས་མཉམ་དུ་སྐད་ཆ་བཤད་ནས་བསྡད་ཡོད། བུ་མོ་འདི་སྐད་ཆ་མང་ང་ལ། ཅོ་ཅོ། དེ་རིང་ག་རེའི་ཉིན་མོ་ཡིན་པ་ཤེས་ཀྱི་ཡོད་པས། དེ་རིང་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་ཉིན་མོ་རེད། ཨ་ལས། ཅོ་ཅོ་གིས་འདི་ཡང་ཤེས་ཀྱི་འདུག་གོ། འོ་ཙི་བསྟན་འཛིན། དེའི་སྐོར་སློབ་གྲྭའི་ཞོགས་འཛོམས་སྐབས་ལ་དགེ་ཆེ་ལགས་ཀྱིས་གསུངས་གནང་སོང་། ཅོ་ཅོ། ངས་དེ་དུས་ཆ་ཚང་གོ་མ་སོང་། ཡིན་གྱི་རེད། སྔོན་འགྲོ་འཛིན་གྲྭའི་སློབ་ཕྲུག་དེ་ཚོ་ཞོགས་འཛོམས་སྐབས་ལ་སྐད་ཆ་བཤད་ནས་བསྡད་ཀྱི་འདུག་དེའི་རྐྱེན་གྱིས་དགེ་ཆེ་ལགས་ཀྱིས་གང་གསུངས་པ་དེ་གོ་ཡོད་མ་རེད། དེ་དུས་ཁོ་ཚོ་སུས་ཀྱང་སྐད་ཆ་བཤད་མ་སོང་། དགེ་ཆེ་ལགས་ཀྱི་སྐད་སྦུག་གི་སྒྲ་ཆེན་པོ་མི་འདུག་ག། ཨ་ལས། ཨ་མ་ལགས། ལའོ། ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་ཆེན་འདི་ལོ་རྟག་པར་སྲུང་བརྩི་ཞུ་ཡི་ཡོད་རེད་བ། ཡིན་ནའི་ད་ལོ་ང་རང་ལ་ཚོར་བ་དམིགས་བསལ་ཞིག་འདུག། ག་རེ་བྱས་ནས་ཚོར་བ་དམིགས་བསལ་འདུག་ཅི་ཅོ། ད་ལོ་ང་ཚོ་གོང་ས་མཆོག་གི་གོ་སྟོན་མཛད་སྒོ་རྡ་རམ་ས་ལ་ལ་ཕྱིན་ཡིན་པ། དེ་དུས་ང་ཚོ་ཚང་མ་གཙུག་ལག་ཁང་གི་རྒྱབ་ལོགས་སུ་ཡོད་པའི་གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་དུ་ཕྱིན་ཡིན་པ། ཡང་དྲན་པ་བརྗེད་དུ་མ་སོང་ཨ་བསྟན་འཛིན། ག་པར་ལ་ཡོད་རེད་ཅི་ཅོ། ཨ་ཙི་བསྟན་འཛིན། ང་ཚོ་རྡ་རམ་ས་ལ་ཡོད་དུས་ཉི་མ་གཅིག་ཆར་པ་མང་པོ་བཏང་སོང་། དེ་དུས་ང་ཚོ་གུར་ཆེན་པོ་ཞིག་འོག་ལ་བསྡད་ཡིན་པ། དྲན་གྱི་འདུག་རྨོ་ལགས་ཀྱིས་ཁྱེད་རང་ལ་སྒོར་མོ་50་གནང་བ་དེ་ཁྱེད་རང་གིས་སློང་མོ་ཞིག་ལ་སྦྱིན་པ་བཏང་ཡིན་པ། འོ་རེད་ཅི་ཅོ། ད་དྲན། དེའི་ཉི་མ་གཅིག་རྗེས་ལ་ང་ཚོ་ཚང་མ་ལྷ་རྒྱལ་རི་ལ་ཕྱིན་ཡིན་པ། འོ་རེད། དེ་དུས་ངས་སྤོ་ལགས་ལ་བསང་ཤིང་ཆུང་ཆུང་བཟོ་རོགས་བྱས་པ་ཡིན། འོ། དེ་དུས་བསང་གསོལ་ཚར་བའི་རྗེས་ལ་ང་ཚོ་ཚང་མ་ཁང་པ་ཆེན་པོ་ཞིག་ནང་ཕྱིན་ཡིན་པ། དྲན་པ་གསོས་འདུག། འོ་རེད་ཅི་ཅོ། ད་དྲན་པ་གསོས། ཁང་པ་འདིའི་ནང་དེབ་མཐུག་པོ་དེ་འདྲ་མང་པོ་འདུག་ག། དེའི་ནང་གོང་ས་མཆོག་གི་གཟེངས་རྟགས་ཀྱང་མང་པོ་འདུག་ག། འོ་ཏག་ཏག་ལགས། དེའི་ནང་གཟེངས་རྟགས་སྒྲིག་གཤོམ་ཁང་འདུག་ཨ། ཁང་པ་དེའི་དཀྱིལ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་སྒྲིག་གཤོམ་གནང་འདུག་ཨ། རེད་རེད། རིག་བཟང་གིས་དྲན་པ་ཡག་པོ་བཞག་འདུག། ཨ་མ་ལགས། ངས་ཀྱང་དྲན་པ་གསོས། ཁང་པ་འདིའི་ནང་གཟེངས་རྟགས་ཆེ་ཆུང་མང་པོ་འདུག་པ་ངས་མཐོང་། རེད་རེད་ཨ་མས། ཨ་མ་ལགས། དེ་འདྲ་སོང་ཙང་ད་ལོ་གཟེངས་རྟགས་དེ་དངོས་སུ་མཐོང་ཙང་ཚོར་བ་ཡང་དམིགས་བསལ་ཞིག་འདུག། རེད་རེད་ཨ་མས། མཐོང་ཐོས་མྱོང་གསུམ་ནས་བྱུང་བའི་ཤེས་བྱ་དེ་དྲན་པ་ལ་ཡག་གནས་ཀྱི་རེད། ཁྱེད་རང་གཉིས་མཐོང་རྒྱ་ཐོས་རྒྱ་ཡོང་བའི་ཆེད་དུ་ཨ་མས་གུང་སེང་ག་དུས་ཡིན་ན་རྟག་པར་ཕྱི་ལོགས་ཁྲིད་འདུག་ཨ། རེད་རེད་ཨ་མ་ལགས། ཐུགས་རྗེ་གནང་། རྗེས་མ་ཡང་བསྐྱར་ཁྲིད་གནང་ཨ། ཡ་ཡ་ཨ་མས། མཇུག་མ་ཡང་བསྐྱར་ཁྲིད་འོ་ཨ། ཨ་མ་ལགས། སྤོ་ལགས་རྨོ་ལགས་ག་དུས་ལོག་ཕེབས་ཀྱི་རེད། ད་ཕེབས་འགྲོ་ཡོད་འགྲོ་མེད། དེ་ནས་ཞོགས་ཇ་མཆོད། ང་ཚོ་སྤྱི་ཁང་ལ་ཕེབས་ཡས་རེད། ཨ་ལས། སྤྱི་ཁང་ལ་ལྟད་མོ་ཡོད་རེད་པས། ཡོད་རེད། དེ་རིང་གཞུང་འབྲེལ་གྱི་མཛད་སྒོ་ཡོད་རེད་བ། དེའི་རྗེས་གཞས་སྣ་འཁྲབ་སྟོན་མང་པོ་ཡོད་རེད། ཨ་ལས། དེ་འདྲའི་སྐྱིད་པ་ལ། གཞས་མང་པོ་ཡོད་ཤོག། རིག་བཟང་ལགས། ལགས་པཱ་ལགས། སྒོ་ཕྱེ་ཞིག་དང་། ལགས་སོ་པཱ་ལགས། སྤོ་ལགས་རྨོ་ལགས་ཏག་ཏག་ཕེབས་སོང་། ད་ང་ཚོ་ཞོགས་ཟས་མཆོད་དོ། ཨ་ཙི། ཁྱེད་ཚོ་སྔོན་ལ་མཆོད་བཞག་རེད་བ། ག་པར་ག་པར། སྤོ་ལགས་རྨོ་ལགས་མེད་པ་ང་ཚོའི་ཞལ་ལག་ག་པར་མཆོད་ཀྱི་རེད། སྤོ་ལགས་རྨོ་ལགས་ཞོགས་ཟས་སྔོན་ལ་མཆོད་ཡོད་ན་གཞི་ནས་ང་ཚོས་ཟ་གི་རེད་པ། འོ་ཙི། དགོངས་དག། ང་ཚོ་གཉིས་ཏོག་ཙམ་བྲེལ་བ་བྱས་ནས་ལྷ་གསོལ་གཏོང་བར་ཕྱིན་ཡིན། སོང་ཙང་ཞོགས་ཟས་ཟ་ལོང་མ་བྱུང་། གལ་གནང་གི་མ་རེད་རྨོ་ལགས། ང་ཚོ་ཚང་མ་མཉམ་དུ་མཆོད་ན་སྐྱིད་པ་འདུག་ཨ། རེད་རེད། ཏག་ཏག་རེད། དེ་རིང་བསྟན་འཛིན་ཞོགས་ཟས་མགྱོགས་པོ་ཞེ་པོ་མཆོད་སོང་ད། སྤོ་ལགས། ང་ཚོ་ཞོགས་ཟས་མཆོད་ཚར་བའི་རྗེས་ལ་སྤྱི་ཁང་ལ་ཕེབས་ཡ་རེད་གསུངས་སོང་ང་། བྱས་ཙང་ངས་མགྱོགས་པོ་བཟས་པ་ཡིན། འོ་རེད། ང་ཚོ་སྤྱི་ཁང་རེད་རེད་པ། འོ་ཡ། ཞོགས་ཟས་གྲུབ་སོང་། ད་ང་ཚོ་འགྲོ་རྩིས་བྱས་ན་མ་རེད་པས། རེད་རེད་རེད། འོ་ཡ། ད་ང་ཚོ་སྤྱི་ཁང་འབྱོར་སོང་། ང་ཚོ་དུས་ཐོག་ལ་འབྱོར་སོང་། དཔེ་ཡག་པོ་བྱུང་སོང་། འདུག་འདུག། བསྡད་ས་ཡང་གྲ་སྒྲིག་དཔེ་ཡག་པོ་གནང་འདུག་ཨ། འདུག་འདུག། དངོས་གནས་གྲ་སྒྲིག་ཡག་པོ་གནང་ཤག། ཨ་མ་ལགས། ཨ་ཅག་ལགས་དང་ཅོ་ཅོ་ལགས་ཚོས་ཆབ་མངར་མོ་དང་མངར་ཟས་འདི་འདྲ་མང་པོ་གནང་གི་འདུག། བསྟན་འཛིན་ལགས། ཁྱེད་རང་མཆོད་ཡ་ཡིན་པས། དགོས་ན་རྨོ་མོ་ལེན་དུ་འགྲོ་ཆོག། བསྟན་འཛིན་ལགས། ཁྱེད་རང་མངར་མོ་མཆོད་མི་འདུག་ཨ། ལེན་ན་འཕྲོ་བརླག་རེད་མེད། ཨ་མ་ལགས། ང་རང་ཡང་མངར་ཟས་མེད། ཡིན་ནའི་རྗེས་ལ་ཁ་སྐོམ་དུས་ཆབ་མངར་མོ་ཞིག་ལེན་གྱི་ཡིན། འོ་རེད་ཅོ་ཅོ། ང་ལ་ཡང་ཆབ་མངར་མོ་ཞིག་བསྣམས་ཕེབས་ཤོག་ཨ། ཡ་ཡ་བསྟན་འཛིན། རེད་རེད། མཆོད་ཡ་ཡིན་ན་རེ་རེ་གནང་རོགས་ཞུ། ལགས་སོ་ཨ་མ་ལགས། པཱ་ལགས། ཨ་ཅག་ལགས་དང་ཅོ་ཅོ་ལགས་ཚོས་ཆབ་མངར་མོ་དང་མངར་ཟས་འདི་ཚོ་ག་རེ་བྱས་ནས་གནང་གི་ཡོད་རེད། ད་རིང་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་ཆེན་རེད་བ། བོད་མི་ཡོད་དོ་ཅོག་དགའ་སྤོབས་ཧ་ཅང་ཆེ་བའི་ཉིན་མོ་ཞིག་ཡིན་ཙང་། མི་མང་གིས་ལོ་རྟག་པར་མ་སྐུལ་དང་བླངས་ཐོག་ནས་ཞལ་འདེབས་བསྡུ་ལེན་བྱས་ནས། མང་ཚོགས་དང་ཡུལ་སྐོར་སྤྲོ་འཆམ་པ་ཚང་མ་ལ་ཡང་མངར་ཟས་དང་ཆབ་རིན་མེད་ཕུལ་གྱི་ཡོད་རེད། ཨ་ལས། འདི་འདྲའི་ཡག་ལ། སེམས་བཟང་ང་ལ། བསྟན་འཛིན་ལགས། ད་མཛད་སྒོ་དབུ་འཛུགས་གནང་འགྲོ་འདུག། ད་ཕར་ཚུར་མ་ཕེབས་ཨ། ལགས་སོ་ཨ་མ་ལགས། ཨ་མ་ལགས། ཅོ་ཅོ་ཡང་ཏག་ཏག་ཕེབས། བསྟན་འཛིན། འདི་ལེན་དང་། ཁྱེད་རང་ཀུ་ཤུ་ལ་དགའ་པོ་ཡོད་ཙང་ཀུ་ཤུའི་ཆབ་མངར་མོ་ལེན་ཡིན། ཐུགས་རྗེ་གནང་། ཅོ་ཅོ་ག་རེ་བཞེས་གནང་ཡིན། ང་རང་ལུམ་འབྲས་དམར་པོ་ལ་དགའ་པོ་ཡོད་ཙང་ལུམ་འབྲས་དམར་པོའི་ཆུ་མངར་མོ་བླངས་ཡིན། ཨ་ལས། དེ་རྗེས་ས་གནས་འགོ་འཛིན་མཆོག་ནས་དུས་ཆེན་དང་འབྲེལ་བའི་གསུང་བཤད་གནང་རྒྱུ། ལྷན་རྒྱས་སྐུ་ཁམས་བཟང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་ད་རིང་གི་ཉིན་མོ་དེ་༸གོང་ས་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་36་འཁོར་བའི་དགའ་སྟོན་ཉིན་མོར་ཆིབས་བསྒྱུར་གནང་བའི་ཕྱི་ནང་གི་སྐུ་མགྲོན་རྣམ་པ་ལྷན་རྒྱས་ལ་དགའ་བསུའི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་སྦྲགས། ༸གོང་ས་མཆོག་གིས་འཛམ་གླིང་སྐྱེ་འགྲོ་ཡོངས་དང་ཡང་སྒོས་བོད་མི་རིགས་ཀྱི་ཆེད་དུ་བྱམས་དང་བརྩེ་བའི་ཐོག་ནས་སྐུ་ལས་ཧ་ཅང་བསྐྱོན་དང་སྐྱོན་བཞིན་པ་ལ་རྒྱལ་སྤྱིའི་སྤྱི་ཚོགས་སྤྱི་དང་ཡང་སྒོས་ནོ་བེལ་ཚོགས་ཆུང་གིས་ངོས་འཛིན་གནང་བའི་ཐོག་ནས་ནོ་བེལ་ཞི་བདེ་གཟེངས་རྟགས་འདི་ཉིད་ཕུལ་བ་དེས་འཛམ་གླིང་མི་མང་ནས་ཀྱང་༸གོང་ས་མཆོག་གི་རླབས་ཆེན་གྱི་མཛད་རྗེས་ལ་ བརྩི་མཐོང་དང་རྒྱབ་སྐྱོར་གནང་དང་གནང་བཞིན་པ་ཡོད་པ་དེ་དག་ང་ཚོ་བོད་པ་ཚོ་ལ་ཡང་དགའ་སྤོབས་ཆེན་པོ་སྐྱེ་བའི་གནས་ཚུལ་ཞིག་ཡིན་པ་དང་། ང་ཚོ་བོད་མི་ཡོངས་ནས་དེ་བས་ཀྱང་མགོན་པོ་གང་ཉིད་ཀྱི་དགོངས་པ་ཇི་བཞིན་ཤེས་པར་བྱས་ནས་ལག་ལེན་དུ་འཁྱེར་བ་བྱེད་རྒྱུ་ནི་ཧ་ཅང་གལ་ཆེན་པོ་རེད། ད་རིང་ཉིན་གང་མཛད་རིམ་མང་པོ་ཡོད་ཙང་ལྷན་རྒྱས་ལྷོད་ལྷོད་ངང་ནས་བཞུགས་རོགས་གནང་། ཐུགས་རྗེ་ཆེ།